ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་སྐབས་23པའི་དངོས་གཞིའི་འོས་བསྡུ་དེ་ཕྱི་ལོ་2024ཕྱི་ཟླ་12ཚེས་15ཉིན་བྱུང་ཡོད་པ་དང་། ཕྱི་ཚེས་17ཉིན་ས་གནས་ཀྱི་འོས་བསྡུ་ལྷན་ཁང་ནས་འོས་ཤོག་གྲངས་བཤེར་གནང་བའི་གྲུབ་འབྲས་ནང་། ས་གནས་སུ་ཁྱོན་འོས་འཕེན་མཁན་གྲངས་1766བྱུང་བའི་ནང་། བཀྲ་ཤིས་དོན་གྲུབ་ལགས་ལ་འོས་གྲངས་912དང་། དོན་གྲུབ་ཚེ་རིང་ལགས་ལ་འོས་གྲངས་845ཐོབ་སྟེ། བཀྲ་ཤིས་དོན་གྲུབ་ལགས་ལ་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་ལས་སྤྱི་སྐབས་23པའི་འོས་བསྡུའི་རྒྱལ་ཁ་ཐོབ་འདུག། ད་སྤྱིར་བཏང་སོ་སོ་ཚོར་བ་དཔེ་མི་སྲིད་ཀྱི་དགའ་བོ་བྱུང་སོང་། གང་ཡིན་ཟེར་ན་ད་མི་མང་གི་རེ་བ་གཞིར་བཟུང་གི་དངོས་གཞི་དང་སྔོན་འགྲོ་གཉིས་ཀ་ནང་ལ་ང་འདུག་ཚད་མཐོ་པོ་གི་ད་འདུག་རྒྱལ་ཁ་འདུག་ཐོབ་བསྡད་ཡོད་རེད། ད་དེ་ཡིན་དུས་ག་ལ་ཡ་ཁ་སང་ང་རང་གི་གང་ལྟར་བསྒྲགས་གཏམ་ཞིག་སྤེལ་བ་ཡིན། འདི་ནང་ག་རེ་བཤད་ཤོད་ལབ་ན། ད་འོས་བསྡུ་གི་ལས་རིམ་དེ་ཚར་བ་རེད། ད་ཡིན་དུས་ག་ལ་ད་ང་རང་ཚོ་ཚང་མ་མཉམ་རུབ་ཐོག་ནས་ལས་ཀ་བྱེད་ཡ། དེ་ཡིན་དུས་ག་ང་རང་ངོས་ནས་ད་གང་ལྟར་བསོད་ནམས་གླིང་མི་མང་ཚང་མ་གཅིག་ནང་བཞིན་གྱི་ལས་ཀ་བྱས་ཏེ་སྐད་ཆ་རྒྱག་ཡིན། ཡོང་རྒྱུའི་ལོ་གསུམ་ནང་ལ་དྭགས་གླེ་བྱང་གཉིས་ཀར་གནས་མཁན་གྱི་བོད་མི་རྣམས་ཀྱི་བདེ་སྡུག་ལ་གཟིགས་རྟོག་ཇི་ལྟར་གནང་རྒྱུ་ཡིན་པའི་ཐོག་བཀྲ་ཤིས་དོན་གྲུབ་ལགས་ཀྱིས། སོ་སོ་ངོས་ནས་ད་རྒྱབ་ཤོག་ཁག་རེད། བྱང་ཐང་ས་ཁག་ཁག་ལ་ཡ་ད་གང་ལྟར་སྐོར་སྐྱོད་འགྲོ་བའི་སྐབས་སུ་ལ་ཡ། དེ་སྔ་འོས་བསྡུའི་ནང་ལ་ཡ་ད་ང་རང་ཚོ་གི་སླེ་གི་དཀའ་ངལ་ག་རེ་ཡོད་པ། བྱང་ཐང་གི་དཀའ་ངལ་ག་རེ་ཡོད་པ། གླེ་བྱང་གཉིས་ཀ་གི་དཀའ་ངལ་ག་རེ་ཡོད་པ་དེ་སོ་སོ་རྒྱུས་མངའ་ཡོད་རེད། ལྷག་པར་དུ་ད་ང་རང་ཚོ་སླེ་འདྲ་བོ་ཡིན་པ་ཡིན་ན་ཡང་ད་ལྟ་ང་ཚོ་ཁ་ཚ་དགོས་གཏུགས་ཀྱི་དཀའ་ངལ་དེ་འདྲ་འཕྲད་བསྡད་ཡོད་རེད་བ། དེ་ཚོ་རིགས་དེ་དཀའ་ངལ་ག་འདྲ་སེལ་དགོས་ཀྱི་འདུག་ལ་དྭགས་གཞུང་མཉམ་དུ་ལ། དེ་བརྒྱ་ཆ་100སེལ་ཡ་ལ་སོ་སོ་ངོས་ནས་དང་པོ་ཁ་ཚ་དགོས་གཏུགས་ཀྱི་དཀའ་ངལ་དེ་ཚོ་དེ་གང་ལྟར་སེལ་ཐུབ་ཡ་ལ་སོ་སོ་ངོས་ནས་འབད་བརྩོན་བརྒྱ་ཆ་100བྱེད་ཀྱི་ཡིན། ད་དེ་མ་ཡིན་པའི་གི་ད་ང་ཚོ་ལས་གཞི་ལས་འཆར་མང་པོ་ཅིག་ཡོད་རེད་བ། དཔེར་ན་ང་རང་ཚོ་རྒྱ་ལམ་བཟོ་ཡ་ན་འདྲ་འདུག་ཇོབ་ཀར་ཁག་ཅིག་ད་ལྟ་དངུལ་རག་གི་ཡོད་མ་རེད། ད་དེ་ཚོ་རིགས་འདྲ་བོ་ཡིན་པ་ན་ཡང་ལ་དྭགས་གཞུང་ལ་ཡང་ཞུ་གཏུག་བྱས་པའི་ཐོག་ནས་ཨ་ནི་ད་ལྟའི་ད་ལས་སྤྱི་ལས་ཐོག་གི་ད་གང་ལྟར་མཇུག་སྐྱོང་གི་ལས་གཞི་ག་རེ་ཡོད་པ་ན་ད་དེ་ཚོ་མུ་མཐུད་ནས་ལས་ཀ་བྱས་ཏེ་ངེད་ཀྱིས་བརྒྱ་ཆ་100ལས་ཀ་བྱས་ཡིན། ཨ་ནི་འགྲུབ་དང་མ་འགྲུབ་ལ་ཡ་དེ་ཚོ་ཁོ་ཡོང་གི་ཡོད་རེད། དེ་ཡིན་ན་གཙོ་བོ་དེ་སོ་སོ་ངོས་ནས་གང་ལྟར་དཀའ་ལས་རྒྱབ་ཡ་དེ་སོ་སོ་གི་གལ་ཆེ་ཤོས་རེད། འདི་ངས་བརྒྱ་ཆ་100བྱེད་ཀྱི་རེད། དེ་དང་འབྲེལ་ཁོང་གིས་མུ་མཐུད་གཞིས་ཆགས་སྲ་བརྟན་ཡོང་ཕྱིར་དང་གཞོན་སྐྱེས་རྣམས་དང་འབྲེལ་བའི་དམིགས་བསལ་དུ་འདི་ལྟར་གསུངས་བྱུང་། གཞིས་ཆགས་སྲ་བརྟན་ཡོང་བ་ལ་ད་ང་རང་ཚོ་ལ་གཙོ་བོ་དེ་ད་ང་རང་ཚོ་ན་གཞོན་ཚོ་གིས་ད་གང་ལྟར་སོ་སོ་གི་སྤྱི་ཚོགས་ནང་ལ་ཡ་ཞབས་ཕྱི་ཞུས་ནས་གང་ལྟར་རོགས་པ་བྱེད་ཐུབ་ཡ་ཞིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ལ་ཡ་ད་ང་རང་ན་གཞོན་ཞིག་ཡིན་པའི་ཆ་ནས་མི་རབས་གསར་པ་ཞིག་ཡིན་པའི་ཆ་ནས་ཨ་ནི་ཡང་ཕྱོགས་མཐའ་ཁག་ལ་ང་རང་ཚོ་བསོད་ནམས་གླིང་གི་ན་གཞོན་ཡིན་ན་འདྲ་འདུག་གང་ལྟར་སུ་ཞིག་ཡོད་པ་ཡིན་ན་ཡང་ང་རང་ཚོ་བསོད་ནམས་གླིང་ལ་ཡང་ཕན་པའི་གི་ལས་གཞི་འདྲ་བོ་དང་ད་ག་ནང་བཞིན་གྱི་རོགས་པ་བྱེད་ཡ་གི་འདོད་པ་ཡོད་པ་ན་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ཀྱི་ངོས་ནས་བརྒྱ་ཆ་100ཨ་ནི་འདི་ལ་ཡང་མཉམ་ཞུགས་བྱེད་ཡ་ལ་གང་ལྟར་ལས་ཁུངས་དང་མ་སོང་སྒོ་འདི་ཕྱེ་བསྡད་ཡོད་རེད། ད་ཡིན་མིན་ནི་ཡང་འདི་འདྲའི་གི་ཐོག་ལ་ཡང་སོ་སོ་ལས་ཀ་བྱེད་པའི་སྐབས་སུ་ཡིན་མིན་ནི་གཙོ་བོ་འདི་ད་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་དགོངས་དོན་རེད། ད་ག་ནང་བཞིན་སྒྲིག་གཞི་རེད། ད་དེ་ཚོ་སོ་སོ་གི་གལ་ཆེ་ཤོས་བརྩི་གི་ཡོད་ལ། གང་ཡིན་ཟེར་དུས་ས་གནས་འགོ་འཛིན་དེ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་རེད་ལ། མི་མང་གི་སྐུ་ཚབ་རེད། དེ་ཡིན་དུས་ག་ལ་གང་ལྟར་སྒྲིག་འཛུགས་ད་ལྟ་བཅའ་ཁྲིམས་དགོངས་དོན་གྱི་ད་སྒྲིག་གཞི་རེད། འདི་ཚོ་ངེད་ཀྱིས་བརྒྱ་ཆ་100ལག་བསྟར་བྱེད་ཀྱི་ཡིན་ཟེར་ནས་འོ་དེ་ཞུ། བཀྲ་ཤིས་དོན་གྲུབ་ལགས་ནི་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་རང་དུ་སྐྱེས་ནས་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་ཀྱི་སློབ་གྲྭར་སློབ་སྦྱོང་གནང་ཡོད་པ་དང་། ཁོང་ད་ལན་ས་གནས་གཞིས་ཆགས་ཀྱི་ལས་སྤྱི་ཡི་འཁོད་རྒྱུ་ཡིན་པ་ནི་ལོ་རྒྱུས་ནང་ལོ་ན་ཆུང་ཤོས་དེ་ཡིན་པ་རེད་འདུག་བོད་པའི་གཞིས་ཆགས་མང་པོ་ཡོད་པའི་ཁྲོད་བསོད་ནམས་གླིང་བོད་མིའི་གཞིས་ཆགས་ནི་གཞིས་ཆགས་ཆེ་ཤོས་གྲས་ཤིག་ཡིན་པར་བཀྲ་ཤིས་དོན་གྲུབ་ལགས་གཞོན་སྐྱེས་ཤིག་ནས་ལས་སྤྱིའི་ཐུགས་འགན་བཞེས་རྒྱུར་ཐོག་འདི་ལྟར་གསུངས་བྱུང་། ལོ་དྲུག་རིང་ལ་ས་གནས་འགོ་འཛིན་ལས་ཁུངས་ནང་ལས་ཀ་བྱས་ཡོད་དུས་ད་སོ་སོ་ལ་ཉམས་མྱོང་ཡོད་རེད། ད་གང་ལྟར་ས་གནས་འགོ་འཛིན་གཉིས་མཉམ་ལས་ཀ་བྱས་ཡོད་དུས་ག་ལ། ཁོང་རྣམ་པ་ཚོ་གིས་ཨ་ནི་ལ་དྭགས་ལས་ཁུངས་ལ་ཞུ་གཏུག་ག་འདྲས་བྱེད་ཀྱི་ཡོད་པ། ང་རང་ཚོ་དཀའ་ངལ་ག་འདྲས་ཡོད་པ་ཚང་མ་སོ་སོ་རྒྱུས་མངའ་ཡོད་དུས། ཨ་ནི་ལས་ཁུངས་གཅིག་ནང་ལོ་དྲུག་ལས་ཀ་བྱེད་ཚར་བའི་དཀའ་ངལ་དེ་ཚོ་ཧ་གོ་ཡོད་དུས་ག་ལ་སོ་སོ་ལས་ཀ་ལས་སླ་པོ་འགྲོ་གི་ཡོད་རེད་བསམ་གྱི་འདུག་ར་བ། ད་ཡིན་མིན་ནི་ཡང་གཅིག་སོ་སོ་ད་ལོ་ན་ཆུང་ཤོས་གཅིག་ད་རེད། དེ་ཡིན་མིན་ནི་ཡང་གང་ལྟར་ཉམས་མྱོང་གི་ཐོག་ནས་སོ་སོ་ལ་འགྲིག་ཐག་ཆོད་ཡོད་དུས། གང་ལྟར་ཉམས་མྱོང་གི་ཐོག་ནས་ལ་དྭགས་ལས་ཁུངས་དེ་ཚོ་ལ་ག་འདྲས་ཞུ་དགོས་འདུག་ལས་ཀ་ག་འདྲས་ཞུ་དགོས་འདི་བརྒྱ་ཆ་100སོ་སོ་གིས་བྱས་ཡིན་ལབ་ནས་ཞུ། གཞན་པ་གསུང་ཡ་ལྷག་ཡོད་རེད། གཞན་པ་དམིགས་བསལ་གང་ཡང་མེད། ད་གང་ལྟར་ད་ངས་གཙོ་བོ་ཞུ་ཡ་དེ་ག་ལ་འོས་བསྡུའི་ལས་རིམ་འདི་ཚར་བ་རེད། ད་འདི་ཡིན་དུས་ག་ལ་གང་ལྟར་ང་རང་ཚོ་ཚང་མ་གིས་ད་ང་ཚོ་མཉམ་རུབ་བྱས་ནས་ལས་ཀ་བྱས་ཏེ་གལ་ཆེ་བོ་རེད། ང་རང་ཡིན་པ་ཡིན་ན་ཡང་གང་ལྟར་རྒྱབ་སྐྱོར་བྱེད་ཀྱི་ཡོད་ན་འདྲ་འདུག་རྒྱབ་སྐྱོར་བྱེད་མཁན་མེད་ན་འདྲ་འདུག་གང་ལྟར་ད་བསོད་ནམས་གླིང་མི་མང་གཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་ཚང་མས་ཀྱིས་བསོད་ནམས་གླིང་ཡར་རྒྱས་ག་འདྲས་གཏང་དགོས་ཀྱི་འདུག་ཚང་མས་ཀྱིས་མཉམ་རུབ་བྱས་པ་ན་ཨ་ནི་བཀྲ་ཤིས་པ་ཅིག་དང་དོན་འགྲུབ་པ་ཅིག་གང་ལྟར་བཀྲ་ཤིས་ལོ་ལེགས་ཤིག་ཡོང་གི་རེད་བསམ་པའི་གི་བསམ་བློ་ད་ག་རང་ཡིན། ང་རང་ངོས་ནས་ལས་ཀ་ད་ག་རང་བྱས་ཡིན། གང་ལྟར་ལས་ཁུངས་ནང་ལས་ཀ་བྱེད་པའི་སྐབས་སུ་དྲང་པོ་དྲང་བཞག་ལྷག་བསམ་རྣམ་དག་བྱས་ཡིན། འོ་དེ་འདྲ་ཞུ་ཡ། ལས་སྤྱི་གསར་རྙིང་གི་འགན་འཁུར་རྩིས་ལེན་རྩིས་སྤྲོད་དང་འབྲེལ་སྐབས་22པའི་ལས་སྤྱི་ལས་ཐོག་སྐུ་ངོ་དོན་གྲུབ་བཀྲ་ཤིས་ལགས་ལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་བཀའ་འདྲི་ཞུས་པས། ལས་སྤྱི་གསར་རྙིང་གི་འགན་འཁུར་རྩིས་ལེན་རྩིས་སྤྲོད་གནང་རྒྱུ་དེ་ཕྱི་ལོ་2025ཡི་ཕྱི་ཟླ་དང་པོའི་མཇུག་ཏུ་གནང་རྒྱུ་ཡིན་པ་དང་། ལས་སྤྱི་གསར་པའི་ཐུགས་འགན་བཞེས་རྒྱུ་དེ་ཕྱི་ཟླ་2པའི་ཚེས་1ནས་ཡིན་པ་རེད་འདུག། ད་ལྟ་འདིའི་རྩིས་གཞི་དེ་སྤྱི་ཟླ་2པའི་ཏ་རིག་1ལ་ཧན་ཌིང་སྤྲད་ཀྱི་རེད། ད་ཕ་ནས་སུ་ཕེབས་ཀྱི་ཡོད། ག་དུས་ཕེབས་ཀྱི་ཡོད་ཟེར་ད་ཚང་མ་ནང་གསེས་ཐག་བཅད་ནས་ཨ་ནི་ཟླ་བ་གཅིག་ཕྱིར་ལ་ཡི་གེ་སླེབས་ཀྱི་རེད། ད་ལྟ་འདི་ནས་ཁས་ལེན་མ་སོང་། སྤྱི་ཟླ་2པའི་ཏ་རིག་1ལ་རེད། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།